ཡ་ནི་ངས་ཡིན་ནོ་མ། ཁྱི་སྐད་རྒྱག་བ་དོ། དེ་གོ་རྫོགས་ལ་བཀྲ་ཤིས་བ་ཡི་རྒྱལ། ཕོང་སོང་ནི་ཁྱོད་བདེན་པ་ཤེས་གོ། བདེན་པ་བཤད་ཆོག་ཡ་ཁྱོད་སྣ་རེ་ཅིག་ད། བདེན་པ་བཤད་ཆོག་བཤད་ལོ་མ་བྱས་ན་བཤད་ཆོག་དེ་ན་ཆེ་གདོང་འདྲ་ཨ་ཡིན་མ་ལོ་ལེ་དེ་ཆེ་འུ་ཚོ་ལ། དེ་བཤད་ལོ་མ་ཡིན་ན་བཤད་གི་རེད། དེའི་ལོ་མ་བརྩིས་ན་ཡ་ད་ངོ་ཚ་ཁྲེལ་མེད་སྐད་ཆ་དེ་ནི་མ་དུས་ནང་ཡོད་ཆོག་དྲན་མ། དེ་ན་བཤད་ཆོག་ཡང་། ནི་ཤི་ལོ་མ་དེ་མོ་ལོ་མེད་དུ་སེ་དེ་ཅི་ཆོག་ལེ་དངོས་གནས་དྲང་གནས་གོ་ད། བཤད་བཤད། ཡ་སྣ་གཅིག་ད་དངོས་གནས་དྲང་གནས། ན་ཤི་མ་ཉོན་འགྲོ་ཅི། ཨོ་ཡ་ཡ་ད་ཤོག་ཡ་ཤི་མི་རྣམ་པ། དན་ཙ་གི་ཕ་དངོས་གནས་དྲང་གནས་ཁོ་སི་ཡི་དེ་སོང་ལེ་ཆིའུ་ཕ་བཟོ་པོ་དང་གི་ཡ། དན་ཙ་ད་ངས་སུ་མི་མོ་ལ་ཀ་སེ་བའི་ཇོ་ལ་རེ་ལེ་ཨ་ཚ་ཚ་ད་ཆི་ལི་ཁི་ཆི་མ་ཡི་ཐོ་མ་འདྲེ་དེ། ད་དན་ཙ་ཇོ་ཁོ་ག་ག་དང་གི་ཕན་ཚུར་ཇོན་གོར་ཇོ་རྫ་ཆ་དོང་མ་ཁ་དྲོ་ཁ་དྲོ་ཁ་ཨ་ཡོ་ད་ལི་ཅེ་མ་ཇ་ལི་ཅེ་མ་ཇ་ཤི་མི་རྣམ་པ། ལི་ཅེ་མ་ཇ་ལི་ཅེ་མ་ཇ། ཤི་མི་རྣམ་པ། ལི་ཅེ་མ་ཇ་མི་ཐོ་མ་དང་། དན་ཙ་ཚ་པ་ས་མོ། ག་ཤི་ག་ཤི་ག་ཤི་པ་ཡི་པ་ཨ་ཤི་ཤི། ཨོ་ཡ་དན་ཙ་ཇོ་ཤོ་ཤི་མི་རྣམ་པ་དོ་ཁོར་ཇ་ཤོ་ད་ལི་ཅེ་མ་ཇ། ལི་ཅེ་མ་ཇ། ག་ཤི་ག་ཤི་ག་ཤི་ག་ཤི། ལི་ཅེ་མ་ཇ་ལི་ཅེ་མ་ཇ་དངོས་གནས་དྲང་གནས་མ་ཇ་དོ། གཏོང་མ་ཐེ་དེ་ནི་སྐད་ཆ་བདེན་པ་ཤི་མི་གཏོང་ཅི་ཆེ་ག་ལེ་ཡིན། ག་ཤི་ད་གི་དང་ཡིན་ཧོ། ཨ་ཚ་ད་ཐོན་ཚོགས་ཧྲི་ལི་ཏི་དངོས་གནས་དྲང་གནས་ཁོ་ལས་མ་ཡོང་མ་ཚ། ཁྱོད་ཚོ་ཞིག་ཕེ་བོ་བཤད་གི་ཡིན་མི་བརྩི་རྒྱུ་ཡོད་མ་རྒན། ཁྱེད་ཕེ་སེ་གེ་མ་སུ་མ་བརྩི་ན་འཕྲི་རེ་འཕྲི་ཙི་འདྲ་སི་རི་ཚ་ཐི། དངོས་གནས་དྲང་གནས་ཁོ་ཐི་དེ་ང་ཞིག་ཡིན་མི་ཐང་ཅིག་ད་དུ། དོན་དག་གི་དོན་ནི་ངོ་འདྲ་ལེ་འདྲ་སྐད་རེ་ཆེན་ཆེན་གོ་གཏོང་བ་རེ་ལ་ཁ་སྐད་རོ་རེ་དེ་པོ་ཡོ་ཐེ་ཛོལ་ཆེ་འུ་ཤི་མི་རྣམ་པ། ཁ་དྲོ་ཁ་དྲོ་ད་ངས་སུ་དན་ཙ་ཇོ། ཨ་སི་ཕན་ཚུན་ཇོན་གོར་ཇོ་གོ་རི་ཚ་ལེ་གླུ་བ་ཆུང་ཆུང་ཇོ་ཡོང་རུ་དོ་ཁོ་མེན་ཁི་ཚུ་མ་དོ་ཁོ་རུ་ཇོ་གོ་རུ་ཅོ་ཤི་མི་རྣམ་པ་དོ་ཁོར་མེན་ཁི་ཚུ་མ་ཁ། ད་ངའི་ཆེ་གི་དངོས་གནས་དྲང་གནས་ཁོ་ད་དུང་འབྲུག་རི་སི་ཚོ་ཁ་ལ་ཏུ་ཏུ་དཔལ་འབྱོར་ཆེ་ཆེ་ཐོག་ཚང་དུ་ཆེ་བའི་འདི་བའི་ཆེ་ལས་ཡོང་ཆེ་ཆེ་མི་ད་ཧི་ཤི་མི་རྣམ་པ་ཚེ་རིང་གི་རྣམ་པ། ཕེ་བོ་གཏུམ་པོ་སང་བྱེད་དགོས་ཟེར་གི། ཁྱོད་ཚོ་མོ་རྒད་པོ་གི་སྐྱོན་བརྗོད་བྱས་འགྲོ་ཞིག་ཏུ། ཁ་དྲོ་ཁ་དྲོ་ཤི་མི་རྣམ་པ་ཏན་ཏན་ཙ་ཏན་ཏན་ཙ་སྙིང་མ་མོ་སི་རྒྱ་རོ་ཆེ་བོ་ད་སོང་གོང་ནས་བཟུང་སྟེ་ལོ་ངས་སི་ལ་ཉམ་ཐག་གི་ནད་པ་རོ་བའི་སར་འགྲོ་དུས་ད་མདའ་ཡང་རྩེ་དགྲ་རིགས་ཀྱི་ཕ་བཟོ་པོ་དང་དེ་ནས་མི་མདའ་ཡང་རྩེ་འདུག་མི་སི་ཧ་གོ་ས་བ་མ་རེད། དེ་ད་དེ་གི་ཡ་དེ་དོན་དག་ཆུང་ཆུང་རེད་ཕ་ཤོག་ངས་སི་བཤད་རྒྱུ་ཆེ་དྲི་མེད་ལེ་རེད། ཁྱོད་ཚོ་ཕེ་བོ་དུམ་ལྔ་ཞེས་མེད་དོན་ཅི་ཡོད་ལེ་རེད་དེ་སྐད་རང་ཅི་མ་རེད། ཨོ་ཁ་གེ་ཁ་གེ་ཤི་མི་རྣམ་པ་དན་ཙ་རྒྱ་ཁོ་དན་ཙ་སྙང་ལ་རྒྱ་ཁོ་ཚང་མ་དན་ཙ་དེ། 感谢董宇官方，感谢董宇平台，我是正能量直播，我是正能量直播。 ངོ་དེ་ངས་སི་དུད་འགྲོ་བ་ཤི་མི་རྣམ་པ་ད་དེ་སེ་ངས་སི་འགྲན་བསྡུར་ཆེ་རྒྱ་འོང་རྒྱུ་མ་ཐིང་དེ་ནི་ངས་སི་གི་ནད་པ་ལ་རོགས་བས་ལོ་དུད་འགྲོ་བ་ཚང་མ་ཡིན་བ་ཧ་གོ་དེ་ལས་མི་ཐི། ཁྱི་ཁོ་རང་ངས་སི་པི་ཙེ་ལས་ཀྱི་མོང་ས་ད་དེ་དེ་ནི་ངས་སི་གི་སྣེ་ཙ་ཧ་མི་ལས་དོ་ཁྱི་ཁོ་རང་རེ་རེ་ཁ་བའི་མིང་ཐོ་ཨ་ཀུ་ཐུ་ལུ་བའི་ཅང་ཐོ་ཆུ་དེ་སྐད་འཕྲིན་ནང་རྒྱ་འོང་ཙི། རེ་རེ་ཁ་བའི་ནང་ན་ཨ་དེ་ནི་དེ་བའི་ནང་དེ་སེ་ཐད་གཏོང་ནང་འདོང་དེ་ནི་སོ་སོ་གི་ཅང་ཐོ་ཆུ་དེ། དེ་ཉམ་ཐག་ནད་པ་ལ་རོགས་བའི་ཡར་དེ་གི་ཐོ་ཕོ་ད་སེ་བཙལ་ནས་དེ་དགུ་ཉིན་ནི་ཆང་བསྡམས་པ་གི་ངས་སི་གཏོར་ཡི་ད། དེ་ནི་ངས་སི་གི་དེ་གི་ས་པོ་སི་པོ་ཁྲ་ཁྲ་ཁྲི་ཁྲི་ད་མདོ་ནི་ང་ས་ལ་རྒྱ་མཚོ་ཆུ་དེ་བས་ཡོང་ཙི་ཐང་ཆི་ལ་ཨོ་ཕ་མོ་ལྷ་ཛེ་ན་ད་ཆི་དུད་འགྲོ་བའི་ཕ་ཚན་འབོ་ཆ་ཡིན་ན་དགེ་བ་རྫོགས་ཀྱི་དེ་ལ་ཨོ་ཆུ་རྫོགས་གི་ད་ངས་སི་གི་དེ་ནི་འདྲེན་རྩིས་རྒྱ་འདི་མི་ཐང་ཆི་ལ་འོང་དེ་དགའ་ཆེ་རེད། ཨོ་དུད་འགྲོ་རེད་ཆེ་རེད་དེ་ཆི་ཀོ་རོ་དུད་འགྲོ་བ་ཨེ་རེད་ཤི་མི་རྣམ་པ། ཚེ་རིང་གི་རྣམ་པ། དན་ཙ་རྒྱ་ཤོག་ཤི་མི་རྣམ་པ་དན་ཙ་རྒྱ་ཤོག་ཁ་དྲོ་ཁ་དྲོ་ཏོ་དན་དན་ཙ་ཏོ་དན་དན་ཙ། ད་ང་ནི་སུ་ཉོག་ལ་རྒྱ་ན་ཁོ་སྣ་རྒྱ་རིག་ད། ཁྱི་ཁོ་ལས་འོང་རེད་དེ་གི་ཆེན་ཤོག་ལ་ན་ཕེ་ཙ་ཕུ་ན་ཕ་ཧུ་འདྲི་ད། འགྲན་བསྡུར་ཆེ་ཆེ་ཆུང་ཆུང་ཁྱི་རྒྱ་ཡ་ན་ཁྱི་ཁོ་རུ་ཁྱི། ཁྱི་འདྲ་འདྲ་ཡི་ད་ཁོ་ལ་ན་ཕང་རྒྱུ་རིག་ད། ཨོ་དགོང་མོ་བདེ་ལེགས། སྐད་འདི་ཡང་ཨོ་སྐད་འཕྲིན་ཁ་འཕྲིན་བཙལ་དགོས་ལེ་རེད། ཨོ་ཡ་ང་སྐད་འཕྲིན་བཅའ་ས་དོ་དགོང་གཏོང་དུ་མི་གཏོང་ཤེས་མི་འདུག་ད་སང་དགོང་གཏོང་ཆོག་མ་ནི་ཤེས་མི་ཨ་ན་སྐད་འཕྲིན་བཅའ་ས་ང་གཏོང་མ་མ་འོ་ཅི་འོ། དེ་ད་སང་ཉིན་སྐད་འཕྲིན་འདི་ཁོ་ཁ་པར་གཞན་པ་དེ་ནང་ལ་མ་འཐེན་ཆི་འཐེན་རེད། ཁ་པར་གཞན་པ་དེ་ནང་ལ་མ་འཐེན་ཆི་འཐེན་རེད། མ་འཐེན་ཆི་འཐེན་རེད་མི་རེད་ཤེས་མི་རྣམ་པ། སྐད་འཕྲིན་བཅའ་ས་ནི་པར་རྒྱག་མི་ཤེས་ཚེ་རིང་འདུག་ཁ་པར་ནང་གི་ཁ་སྐད་འཕྲིན་བཅའ་ས་ཉིད་ནི་ནད་པ་བའི་རོགས་ཡེ་གོ་གོ། ཨོ་ཡ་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 ཤེས་མི་རྣམ་པ་ད་ཁྱི་འབྲུག་གྲགས་ས་ད་ཟེར་ནི་ངས་སི། ཁྱི་འབྲུག་ལས་གྲགས་ས་ད་ཟེར་ནི་ཨ་ཤ། སྙིང་མ་མོ་སི་རྒྱ་ཤོག་གི་ཤེས་མི་རྣམ་པ་སྙིང་མ་མོ་སི་རྒྱ་ཤོག་གི་ཏོ་ཏན་ཏན་ཙ་ཏོ་ཏན་ཏན་ཙ་ཤེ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 ། ཏོ་ཏན་ཏན་ཙ་ཏོ་ཧྥུན་ཤ་ཙའོ་ཆི་ལའེ། ཡ་ཡ་རྒན་འཇོག་ཡོང་ད་སོ་ནོ་ར་པ་ཤི་བོན་གོ་རྒྱ་མཚོ་དང་ཆུ་དེ་བཟོ་རྒན་འཇོག་ཡོང་ཚེ་རིང་གི་ཁ་དྲོ། ཨོ་ཡ་ཨོ་ཡ་རྒན་སྙིང་མ་རྒྱན་དུ་ཟེར་གི་ད་དེ་རིང་སྙིང་མ་རྒྱ་ཁ་འཕེན་ཧོ་ལེན་གོ་ཁྲི་རྒྱ་ཁ་འཕེན་ནས་ཡ། ཨོ་རེ་ཧྲི་ལི་ཆེ་ཡོ་བ་ལན་དེ་རེད་ཆེ་ཡ་ཡོ་བ་ལན་དེ་རེད་ད་འདྲ་ག་བཟོ་ལོ་པོ་ཡ་ཡོ་ལན་དེ་རེད་ད་བུ་མོ་དེ་རེད་ད། ཡ་ད་ཁྲང་གི། ད་ཁྲང་གི་ས་སྣེ་རྩེ་མི་ཆི་བའི་ཐོག་ད་རེད། ད་སྣེ་རྩེ་མི་ད་ལྟ་ང་སྣེ་རྩེ་རྩེ་ཐོག་མ་ང་ད་རེས་ཚོ་ལྷ་ས་ནས་ནག་ཆུ་སོང་ལ་ཡིན། མེ་འཁོར་ནང་སོང་ལ་ཡིན། དེ་མི་རྗེས་མ་དུ་རྩེ་རྒྱོ་རྩེ་རྒྱོ་རྩེ་རྒྱོ། ཅ་ལག་འདྲ་རྒྱལ་ཁོ་དེ་ཚིག་གི་དེ་ནི་ཕ་འཕྲུལ་ཆ་ནང་མངག་གི་འདུག་ལེ། ཕ་ང་ལ་ཡིན་དེ་དེ་ན་ཕ་ཅོ། ཡ་ཧོ་ཁྲི་ནང་ཨ་འཛུལ་ཚར་དུ་ཐི་པ་འདི་རྫས་མི་ད་སེ་པ་ཅོ་ལ་ཨ་ཡི་སྒོ་རྒྱ་ཚར་དུ་ང་རོ་མི་འདུག་འདུག་ལྷ་ད་སོང་ནི་ཕ་འོང་ལེ་མི་གཏོང་མ་ཡིན་ལྷ་ས་ལ། ད་ཆུ་ཚོད་8་པ་གི་སྔ་ཡི་ཐོག་ཙི་ར་ཡི་ད་སོང་ནི་འདི་ལས་ཕ་འོང་གི་ཐོག་དེ་འོང་། ཀོང་ལི་ཏི་ཡ་ར། ཀོང་ལི་300་ལྷག་སོ་ཧུན་ཅི་ཞིག་ཀྲང་བ་ཡེ་སི་ལ། འོ་རུང་། བཟོ་བཟོ་བཟོ་རེ་ལེ་ཤི་མི་ནང་མ་ཅི་མ་ས། ད་ད་རེ། ད་ཁྲང་ཧ་ཅི་ག་ཐི། འགྲོ་སོང་ཚེ་རྫོ་རོ་ཡོང་ད་ད་ཡ་ཅང་མོ་ང་ད་རེ་ཚོ་འགྲོ་དགོས་འདུག་སྣེ་ཚེ་མི། ཀོང་ལི་347་ཡིན། ཨོ་ད། ད་ཏང་ཡིན་ཤོག་དང་ས་ཡིན་ཤོག་པ་ཅེ། ཀྲི་ཤི་བ་ཇི་ལན་ད་གི་ཀྲི་ཤི་བ་ཚོ་བྲིས། ཀྲི་ཤི་བ་ཅི་བྲི་གི་ཅི་ཤེས་མ་རང་། ད་ཀྲི་ཤི་བ་རྗེས་མ་བྲི་གི་མི་ད་ཁྲིན་ཚོ་མི་མི་མི་ད་ཀྲི་ཤི་བ་རྗེ་རྫོགས་ཚར་ནི་ཕོ་མ་ཙ་ཙེ་ཕོ་གི་མི་ད་ཁྲིན་ཚོ་འོ་ད། ད་འདྲ། ཨོ་ག་ར། ཡ་བྲི་འོ་ལེ་ཡིན་གོ། ཡ་བྲིས་ཤོག་ད་ཅི་བྲི་གི་ཐེ། དེ་རིང་ག་ལ་སུ་སི་སི་ག་སི་ག་ལ་ག་ལ་ལེ། ད་བྲིས་ཤོག་ཚོ་ཡང་རྩེ་ན་རེ་རྩེ་ལ་ས་རྩེ་ལ་ས་ཅི་ལོ་རྩེ་ན་ཆུ། ད་ད་ན་ཆུ། ཨེ་བུ། ཅི་སི་ག་ག་ར། ཨོ་མོ་ལེ་ག་སི་སིང་ག་ཨོ་མོ་ཨོ། སུ་རོ་ཨོ་མོ། ཨོ་ཡ་སི། ཨོ་སི་ག་ནེ་པ་རོ་ཆི་ཨོ་ཨ་ཅག་ཨོ་མོ། ཨ་ཅག་ཨོ་མོ་ལ། ད་བདེན་པ་ཞིག་གི་རེད་ལེ་ཡ། ཨ་ཅག་ཨོ་མོ་ལ་ང་ཁྱེད་ཚོ་གི་ཟླ་འོ་བཀའ་དྲིན་ཆེན་མོ་འདྲ་མོ་ཨེ། ནེ་མེ་རྫུ་རྫོ་ལེ་མི་ངི་དེ་གཉིས་ཁོ་ཁྱེད་ཚོ་གི་ཟླ་འོ་ནེ་པ་ཙ་ཡི་གི་དོན་དག་ལ་ཡོང་ང་ཨ་ཅག་ཨོ་མོ་ལ་ཞུ་བ་འཐེན་ནི་ཙེ་ལྟ་འོ་རེད་ཡ་དེ་ཆེ་ཁོ། ཚོར་ཆེ། ཨ་འདྲ་གི་ཚུ་པ་ཟ་མོ། དེ་རིང་ཨ་ཕོ་འདི་སུ་བཤད་ཚར་ལེ་རེད་ལ། ང་ལྷ་ས་ཚུ་ཙེ་ལ་དུ་ཁྲིན་ཚོ་མགོ་དུ་བཅད་པ་ལྷ་དགོས་དེ་རོ། ད་དེ་འདྲ་ཆ་ཆ་ཡི་སེ་གོ་ཁོ། དངོས་གནས་དྲང་ནས་འདྲ་ཆ་ཆ་ཡི་སེ་གོ། དེ་འདྲ་རེད་ཨ། དེ་འདྲ་རེད་སོ་ནི་སྐྲག་ཆེན་པོས་ངི་ནི་ལྟེ་བ་རྒྱག་ག་ད། ང་གཉིས་ཨེ་འདྲ། ལྟད་མོ་རྒྱག་ས་གི་པར་བདེ་མོ་འགྲོ་ཞེས་མགོ་ལྷ་ལ་གྲ་སྒྲིག་བཟོ་ལེ་རེད། ང་ཚོ་འོག་ཏུ་ལ་བོ་ཚོ་ཁ་ན། ཅི་འདྲ་ཤ་ཚ་མང་བོ་སོ་ཟེར་མོ། ཡ་དེ་ལ་དེར་ཡོད་ཀྱི་ཀ་རེད། མི་ཤེས་ཀི། ཨ་ར་ཡ། ཡ་དེ་ནས་ད་ཚ་ལ། ད་འོ་བྲིས་གི་རོ། བྲིས་གི་བྲིས་གི། ཨ་ཁྱེད་གཉིས་ཕི་ཀེ་རྒྱལ་ཚ་ལ་རེད། ཁྱོད་སྨྱོ་དགོས་ཟིན། ངས་སྨྱོ་དགོས་ཡོད། ཡ་ཡ། དེ་རིང་མགོ་ལྷ་ཚ་ས་ཡོང་འདྲ་ཧྲི་ལི་ཡོད་སུག་དོན་ཡིན་ཡི་ཧོ་རྒྱ་ཆི་ཁུར། ཨ་མ་མ། ངུ་མོ་ཁྲ་ཅིག་ཧྲི་ལི་ཆེ་དགོས་ནི་ཁྲི་ཚོ་ནོ་ས་མི་ད་ཁོ་རེ་ནི་མི་ད། མེད་ག་མ་འབད་ད་ཐུ་མ་ད་ད། ད་ག་ར་ཅི་འགྲིག་གི་ཐི། ང་མནའ་མ་གསོ་རྒྱུ་དེ་མི་ཤེས། དོན་ཡིན་ཧོ་རྒྱ་མི་དེ་ལ་སུ་ཞིག་མགོ་ལྷ་བ་ཡིན་ས་མི་སྲིད། ཅི་ཤེས། ཡ་ཡ། ག་ར་མི་ཅི་འགྲིག་གི་ཐི། ཡ་ད་བྲིས་ཤོག་བྲིས་ཤོག་བྲིས་ཤོག་འཇམ་དབྱངས་པུ་ཙེ་ཚ་ལེ། ཚ་ལེ་ཚ་ལེ། ད་སོང་ནི་འདི་ལས་ཕ་ཨོ་ཡ། ཁོ་རེ་དཀའ་ལས་དེ་རྫོགས་དགོས་ད་ཆེ་རིག་ཚ་ལེ། ཨོ། ནེ་པ་ལ་རོ་བའི་སྒོ་ལ་སོང་ཉིན་མཚན་མི་ནི་ཤོག་ས་རྒྱག་མ་ཁ་ད་ལྟ་ཆུ་ཚོད་8་པ་གོ་ང་ཡི་ཤོག་ས་ལ། ད་སྤྲོ་ཚ་ལེ། ཨོ་ཡ། ད་གྲོང་བ་ཅི་དྲན་ཅི། ཨོ་ཡ། ད་གྲོང་བ་ཅི་དྲན་ར་ཅི་ངེད་གཉིས་ནི་ཁ་ཁ་བྱས་ཚ་ལེ་ཨོ། ཁ་ཁ་ཅི་བྱས་མེད་ཨ། ནེ་བ། དེ་ང་འགྲོ་ལེ་ཁྱེད་རང་གཉིས་བསྡད། ཨོ་ཡ་པེ་པེ་ཨ། ཨ་ཡ་ཚེ་རིང་། ཚེ་རིང་། ཨ་ཡ་ཚེ་རིང་དེ་ང་རྒྱུན་འགྲོ་ཡིན་གོ། ཨོ་སོ་ཡ་མོ་སོ། སོ་སོ་སོ། ཨོ་ཡ། ཡ་མོ། ཨ་རེ་ཡེ། དྲན་ཚོ། དྲན་ཚོ། ཨོ། ད་ཡིག་ཅིན་ཕེ་བའི་ཆོག་གི་སྐད་ཆ་ཞིག་འདུག་ཚིག་མགོ་ཚིག་མཇུག་ནི་འགྲོ་ས་མེད་དེ་རིགས་དང་ཨ་རེ། ཅི་རེད། རི་དེ་འགའ། ཡ་མོ་མ་རྫུ་ཡ་མོ་མ་རྫུ་སྤྲོ་བ་བྱེད་མ་ཡོང་། ཡ། ང་རོ་ཅན་དེ་ལས་ས་མིང་གི། བདེ་ལེགས། བཀྲ་ཤིས་བདེ་ལེགས། ལྟད་མོ་ཚོ་ལ་ལོང་བཀྲ་ཤིས་ཆུ་བ་ལོང་། ཅོ་ཅོ་འདྲ་བྱེད་དེང་ང་ལས་རོགས་མི་བྱེད། ཨོ། ཁོ་གཉིས་མི་ཚེ་གྲོགས་ནས་ཁོ་གཉིས་འོང་། ད་ལྟ་འདུག་ས་ལ་མི་ད་དེ་ན་དེ་རུང་མེད་འོང་ན། ལན་གྱི་མིང་གི་ད། ཁོ་ཤེས་ནི་ལན་གྱི་མིང་བུའི་ཚ་དང་དངོས་གནས་གྲོགས་ནས་ང་ས་ནི་ལན་གྱི་མིང་། ཚོ་ཚོ་ཨ་ལོང་ཧུ་བཀྲ་ཤིས་ཆུ་བས། བཀྲ་ཤིས་ཆུ་བས་ཨ་ལོང་། ཅན་ལན་ཀྲོང་ཟེར་ཧུ་མི་ལོ་དེ་གི། ད་ཅི་ཟེར་ལེ་ཁྱེད་བཟའ་སོང་ཉིག་ང་འདུག་ཅི་ཁ་རོ་ཉེ་ཉེ་གི་ཁ་རོ་ཉེ་ཉེ་ཅི་ཁ་རོ་འདུག་ཅི། དངོས་གནས་དྲང་གནས་ཁ་འདུག་བླ་མ་ཆེ་བླ་མ་ཆེ་ཞེས་མ་གནང་ད། ཚོ་ཚོ་ང་ཁོང་གཉིས་ཀྱི་ཕུ་སྤྲོ་བོ་ལེ་རེད་འོང་། མི་པོ་ཐ་ཅི་དུ་འགྲོ་མི། ཕུ་སོང་དུ་ཕུ་སོང་སུ་ཕུ་སྤྲོ་ཞུ། དོ་གོ་ཧ་རེ་ཁོ་རེ་ད་དོ་གོ་དུ་འགྲོ་མ་རེད། འགྲོ་གི་ཟེར་ཨ། དེ་ག་ལ་ཟེར་ག་ཟེར། ཡིན་ནི་སྤྲོ་བ་མེད་གོ། བས་མ་སོང་ན་རེད་མ་དེ་ད་ཁོང་གཉིས་ཀྱི་འགི་གནས་ཀ་ཞིག་གི་གནས་ཀ་ཞིག་གི། ངེད་གཉིས་གནས་ཀ་ལུ་ཨའོ་ང་གི་མནའ་མ་གཉིས་པ་ཡང་ལས་ཆོག་ཞི་མི་ཚང་མ་ག་ཧ་གོ་རེད་ཁྲིན་ཚོ། ཡ་ཡ། དངོས་གནས་དྲང་གནས་རེད། ཅི་རེད་ཁ་རོ་དེ་ལ་ས་བ་འཛུལ། ང་ས་བ་ང་བས་འཛུལ་ལེ་རོ། ཨོ་ཡ་དེ་ནས་ཁ་ཕར་བྱེད། ཚོ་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 ང་ཅི་ཅི་ཅི། མ་པ་མ་པ་ར་གོ་ན་ཅི་ལོ་ས་ཨང་གི། ཨ་ཀ་བ་ཨ་མ་དེ་རེ་ཆུ་འདྲ་ཧོན་ཆུ་མོ་པོ་ཡོད། མགྲོན་ཁང་ནི་མེད་ང་ཚོ་རྩེ་ཚ་ལ་ས་རྩེ་ཚ། ཨ་ར་ཤ། ཡ་མོ་ས་ཐ་ཤ་མ། ཁོང་གཉིས་བསད་ཅི་དང་ཅི་ཐ་ཤི་མ་བསད་ན་རེད་ཡོད་མ་རེད་ཅི། ན་དེ་མ་ད་ངས་ཀྱི་འགྲན་ཟླ་ཆེ་ལ་ལ་ཡི་དེ་ལ། ད་ཁྱོད་ང་རེ་གཉིས་ཅི་ཐ་ཤི་འདྲ་ཅི་ཏུ་བརྗོད་རེད། འགྲན་ཟླ་ཆེ་ལ་ལ་ཡི་དེ། ད་འགྲན་ཆེ་ལ་ལ་ཡི། ཅི་ཅི་ན་ད་ཅི་ང་ལོ་རྗེས་སུ་ཆེ་ལ་རེད་ཁྱོད་ལོ་ཆེ་ཤོས་རྗེས་སུ་ཐུག་བསྡད་གི་ད་ཁོང་གཉིས་ཀྱི་གཉེན་ལས་བྱེད་ཀྱི་རེད་ཡ་མེད་གི། ཁྱོད་ལོ་ལྔ་གི་ཐིག་ནས་ཆོག་ཕོ་གསར་རེད་ཆེ། ལོ་ལྔ་གི་ཐིག་ནས་ཆོག་ཕོ་གསར་རེད། ད་འུ་ཚོ་ཚོ་ལ་པ་ང་རང་ས་ཉན་ན་ཅི་གི་དེ་དེ་ངའི་ཟེར་ལུགས་ལོ་ལྔ་དེ་ལ་ཅུང་ཅུང་རེད། ཡ། ཡ་ད་ཅི་ཞིག་རེད། ད་དེ་མི་ཞིག་ད་ཡིག་ཆུང་ད་ཅི་འདྲ་ཞིག་ད་ཡིག་ཆུང་པའི་མནའ་མ་དང་པོ་དེ་དངོས་གནས་དྲང་གནས་ཁང་ཁྲིན་ཚོ་ཨ། འགྲན་ཟླ་ཆེ་ལ་ལ་ཡི་རྒྱན་དང་དངོས་པོ་ཁྲ་ཅིག་ཁ། ཁྱོད་མནའ་མ་ཅོང་རེ་བྱེད་དགོས་ཨོ། ཅོང་རེ་བྱེད་མི་དགོས་ཟེར་ལེ་ཐུག་ཅོང་རེ་བྱེད་མི་དགོས་ཟེར་ལེ། དེ། ད་འགྲན་ཟླ་ཆེ་ལ་ལ་ཡི་རྒྱན་ལ་ཉི་མ་དུས་ད་རེད། དེ་ནས། འགྲན་ཟླ་དེ་རྒྱུ་དུས་བཀྲ་ཤིས་ཆོས་འཕེལ་དུ་ཁྲིན་ཚོ་ཁྱེད་གཉིས་ཆ་ཅིག་ཨོ་ཡ། ཨོ་ཡ་ཁྱེད་གཉིས་ཁས་འཐེན་ན། ཐོ་གི་ད་མདོ་ཁྲིན་ཚོ་ཞིག་མི་ཐང་ཅིག་ལ་དུ་སྐད་ཆ་བཤད་ལོ་ཡ་ཐུག་ཡ་ལེ་མི་ད། ཨ་མི་ད་ཡ། ཁྲི་ཚོ་ཤེས་མི་ཐམས་ཅད་ལ་ཅི་བཤད་གི་རེད་ཟེར། དེ་དང་ནོ་ཉོ་ཉོ་ང་རྒྱལ་བའི་མ་འདུག་སེམས་ཅིག་ག་གོ་མ་ལོ། ཁྲི་ཚོ་ཤེས་མི་ཐམས་ཅད་ལ་ཕ་ནེ་མི། བློ་དགའ་སེམས་དགའ་སྐད་ཆ་ཞུ། ཨ་རེད། ཨོ་ཡ། ཉོ་ཉོ་ང་བའི་ནི་གོ་དོ་སོ་སོའི་ཐེ་ཚོམ་ངང་ཁ་ནི་དགུ་གཉིས་ནི། ཨོ་འཇོ་ཡོང་མི་ཡི་ཕ་ལང་འདྲ་ནི་ངོ་མ་ཁོ། ཆ་གོ་དགའ་ས་ཆེ་ཁ་རོག་ཁ་ཟེར་དོན་ནི་མ་ཡིན་པ། དོན་དག་ཨན་ཅི་ཐུ་ན་ཉོ་ཉོ་ང་བའི་ནི་གོ་དོ་ཆེ་གི་ཆེ་དྲག་གོ་འདྲ་རེད་རྫུན་ཁྲི་ཚོ་ཤེས་མི་ཐམས་ཅད་ལ། ཨོ་ཡ། ཨོ་ཡ། ཁྱོད་ཁེ་ཅི་ནི་ཁྱོད་དངོས་པོ་ཁྱོད་ཁྲི་ཚོ་རྣམ་པ་དང་པོ་ཨ། འོ་རེད་འོ་རེད། ད་འདི་འོ་རེད་ཕ་ཡ་ཡ་རེད་དེ། འོ་རེད་འོ་རེད་འོ་རེད་ཡ་རེད། ད་ང་ཁེ་མ་ཐེ་ན་ཁྱོད་རྣམ་པ་དང་པོ་ཞིག་ཟེར་ལ་མ་རེད་ཡོང་། འོ་ཁྱོད་ཁེ་མ་ཧེ་ནི་ཁྱོད་དེ་ཉིད་ནོ་ད་ཨེ་དེ་ནི་ཁྱོད་འོ་ད་རྒྱ་མ་ཡ་ད་ཐེན་ཚེ་ཨེ་མི་ཐེ་ཉིད་མི་ཁྱེད་ཟིག་དེ་ཁྱེད་ཕན་ལས་མ། འོ་ད་མ་ཙ་བི་མ་ཡ་ང་མ་ཙ་བི་མ་ཡ། ཡ། ཁ་རོག་འདུག་སི་ངི་མ་རྫུ་ཁ་རོག་འདུག་ཁོ་དེ་ལས། འོ་རེད། ཉི་མ་དེ་རིང་ནས་ད་ངེད་གཉིས་ཀྱི་ཕངས་སོང་ན་ནས་ཉི་མ་དེ་རིང་ནས་སི་ངི་རྩེ་རྒྱུ་མ་ཟིན་ནས་ཅི་ཡོད་ལ་མ་མ་ལས། འོ་ད་དེ་ཆེ་ནི་ད་ལྟ་ཕ་ད་ཚོ་ད་དེ་ནས་ཚོ་ར་ཚོ་ཚོ་རེད། ཚོ་ཚོ་རུ་པ་ནོ་རེད། ཨེ་འདི་ཕི་སྐད་ཀྱི་ནི་མི་ཐང་ཆེན་ལ་ཕི་བཤད་གོ་རེད་ཅི། ངེད་གཉིས་ག་སི་ཕངས་ཐེ་ན་ནི་ཨོ་ཅི་ཁྱོད་ཐོང་བ་ཟིག་ཨོ་ཅི་ཞིག་རེད་ཟིག་ཁྱོད་གང་བ་ཟིག་ཅི་མ་ཉི་སེ་མ་འོ།